གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲིན་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡོད། ད་དེ་རིང་ཨ་རིའི་ནིའུ་ཡོག་ལ་ཡ་ཕྱི་ལོ་2026་ལོའི་ཕྱི་ཟླ་8་པའི་ཚེས་པ་17་དང་གཟའ་ཟླ་བ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ལ་ཡ་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་འདི། བོད་པའི་གི་དཀའ་ངལ་དེ་དཀའ་ངལ་ཡིན་པ། བོད་པའི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་པ། བོད་པའི་དཀའ་ངལ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་དེ། ད་བོད་རྒྱ་ཆེ་མི་མང་གི་མངོན་འདོད་དེ་ཆགས་བསྡད་ཀྱི་ཡོད་རེད། བོད་པའི་དཀའ་ངལ་ཟེར་དུས་སྒང་ལ། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་ལུང་པ་དེ་རྒྱ་ནག་ལ་ཤོར་སོང་བ་དང་། བོད་ལུང་པ་ལ་ཡ་བདག་དབང་བོད་པ་ལ་མེད་པའི་གི་དཀའ་ངལ་འདི་རྩ་བ་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་ད་བོད་པའི་གི་དཀའ་ངལ་འདི་མེད་པ་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་གི་ཕྱོགས་ནས་བོད་པའི་དཀའ་ངལ་འདི་མེད་པ་བཟོ་འདོད་ཡོད་མེད་ལ་མ་ལྟོས་པར། གང་ལྟར་བོད་མི་ཚང་མ་ལ་མནར་གཅོད་ཡང་ནས་ཡང་དུ་བཏང་ནས་ཤུགས་ཆེ་རུ་ཆེ་རུ་བཏང་དུས་སྒང་ལ་ཡ་བོད་པའི་དཀའ་ངལ་འདི་སེལ་མ་ཐུབ་ཡ་གི་རྒྱུ་རྐྱེན་ཅིག་ཆགས་འགྲོ་གི་ཡོད་རེད་ཟེར། དེ་བྱེད་དུས་སྤེན་པ་ཚེ་རིང་སྐད་ཆ་ཅིག་ཡོང་གི་འདུག་དེ་བདེན་པ་རེད། རེད་བ། ད་དེ་ནས་བོད་པའི་གི་ཕྱོགས་ནས་དཀའ་ངལ་དེ་སེལ་ཡ་འབད་རྩོལ་བྱེད་དགོས་ཀྱི་ཡོད་ཙང་། བོད་པའི་གི་ཕྱོགས་ནས་དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་དཀའ་ངལ་འདི་རྒྱུན་གནས་ཐུབ་པ་ཅིག་དཀའ་ངལ་འདི་རྒྱུན་རིང་པོ་མ་བསྡད་བསྡད་ཡ་ཅིག་བཟོ་ཡ། དེ་འདྲའི་གི་དམིགས་ཡུལ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད། དེ་ཡོད་པ་ཡིན་ན་འགྲིག་གི་མ་རེད། བྱས་ཙང་རྣམ་པ་ཚོས་དང་པོ་བརྙན་ཐུང་འདི་ཅིག་གསན་གཟིགས་གནང་རོགས་གནང་། དེ་ཡིན་དུས་ཙམ་པ་འདི་རྒྱ་ནག་གཞུང་ལ་ཡ་ད་ཁྱེད་རང་ཚོས་མར་ག་ཚོད་མནན་པ་ཡིན་ནའི་དུས་ཀྱི་མི་མང་ནང་ལོགས་ལ་ཡ་རྨ་ཁ་ཅིག་བཟོ་བསྡད་ཀྱི་རེད་བ། སེམས་ཁམས་ནང་ལོགས་ལ་རྨ་ཁ་ཅིག་བཟོ་བསྡད་ཀྱི་རེད། དེ་ལམ་སང་ཡལ་ཐུབ་ཀྱི་མ་རེད། འཇམ་པོ་དང་བྱམས་དང་བརྩེ་བའི་གི་ཐོག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་པ་ཡིན་ན་དཀའ་ངལ་ག་རེ་ཡིན་པ་ཡིན་ནའི་རྒྱུན་རིང་པོ་ཐོག་ནས་རྒྱུན་གནས་ཐུབ་ཀྱི་རེད་བ། བྱས་ཙང་རྣམ་པ་ཚོ་གིས་གསན་གཟིགས་གྲུབ་ཚར་བ་རེད། ད་ང་ཚོ་བོད་པའི་དཀའ་ངལ་འདི་བྱམས་དང་བརྩེ་བའི་ཐོག་ནས་རྒྱུན་རིང་པོ་གནས་དགོས་ཀྱི་ཡོད་རེད་དང་ཡོད་མ་རེད། ངས་ཟེར་ན། བོད་པའི་དཀའ་ངལ་འདི་རྒྱུན་རིང་པོ་གནས་དགོས་ཀྱི་མ་རེད། གནས་དགོས་ཀྱི་ཡོད་མ་རེད། གནས་མི་དགོས་པ་ཅིག་རེད། བོད་པའི་དཀའ་ངལ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་། ད་ད་ལྟ་འདིའི་ནང་ལོགས་ལ་སྤེན་པ་ཚེ་རིང་གིས་སྐད་ཆ་དོན་དག་གཉིས་བཤད་ཀྱི་འདུག་བ། རྒྱ་ནག་ཕྱོགས་ཀྱི་བཤད་སྟངས་གཅིག་དང་བོད་པའི་ཕྱོགས་ཀྱི་བཤད་སྟངས་གཅིག་བྱས་ཙང་། རྒྱ་ནག་ཕྱོགས་ཀྱི་བསམ་བློ་བཏང་སྟངས་དང་བཤད་སྟངས་དང་བྱེད་སྟངས་དེ་ཚོ་ལ་ཁོ་རང་གིས་གསུངས་པ་དེ་བདེན་པ་རེད། སྤེན་པ་ཚེ་རིང་གསུངས་པ་བདེན་པ་རེད། ད་བོད་པའི་གི་ཕྱོགས་ནས་བྱམས་དང་སྙིང་རྗེ་གི་ཐོག་ནས་བསམ་བློ་བཏང་སྟངས་དེ་ད་ག་འདྲ་རེད། ད་ག་རེ་བསམ་བློ་བཏང་དགོས་པ་རེད། རེད་བ། ང་ཚོ་ཚང་མ་གི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་བསམ་བློ་བཏང་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་དེ་རྒྱ་ཆེ་མང་ཚོགས་ཀྱིས་ད་དེ་ག་རེ་ཡིན་ན་ཟེར་ཡ་ཅིག་ཡོད་རེད་བ། དེ་དངོས་གནས་དྲང་གནས་ད་དོགས་པ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཡོད་རེད་བ། ད་ང་ནི་དོགས་པ་ཆེ་རུ་ཆེ་རུ་འགྲོ་གི་འདུག་རེད་བ། འོ་འདི་གི་མཁྱེན་རྟོགས་ཀྱི་ཆེད་དུ་ལ་ད་དེ་རིང་ང་ལེ་ཚན་ཐུང་ཐུང་ཅིག་རྣམ་པ་ཚོ་ལ་ཡ་འབུལ་ལམ་ཞུས་ཡོད། ལགས་སེ།